ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་དེ་ག་རུ་ཐུག་ལ་ཞུ་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་དེ་རིང་ཞོགས་པ་ར་ཤི་ཡ་གི་འཇིགས་སུ་རུང་བའི་གི་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་མ་ད་དེའི་གི་དགྲ་ལན་གྱི་ཚུལ་དུ་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་ཕར་དྲག་རྒོལ་བྱས་ནས་དེ་ནས་གྲུ་གཟིངས་གཏོར་རྒྱུ་དང་། སྣུམ་འཁོར་བཟོ་གྲྭ་དེ་འདྲ་ལ་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་1ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་ད་ཧ་ཅང་ཛ་དྲག་ཆེན་པོ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་དེ་རིང་ཞོགས་པ་ཙམ་ལ་ར་ཤི་ཡ་གིས་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལོགས་ལ་བསྐྱར་དུ་དྲག་རྒོལ་ཚབས་ཆེན་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་མགྱོགས་མདེལ་གྱི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དྲག་རྒོལ་འདི་གི་འོག་ནས་བཤད་སྲོལ་བྱས་པ་ཡིན་ན་མི་དགུ་ཙམ་བསད་པ་དང་20་རྩ་གྲངས་ཙམ་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། དེ་རིང་ཁང་པ་དེ་འདྲ་གཏོར་རྒོལ་ངན་པ་བཏང་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ཡིན་ཙང་པ་ད་གཏོར་རྒོལ་ཚབས་ཆེན་འདི་འདྲ་ད་མུ་མཐུད་ནས་གཏོང་འོང་དུས། དེ་ད་ལྟ་ཡུ་ཁུ་རེན་སྲིད་གཞུང་གི་ཡིན་ནའང་ད་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ད་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་དེ་ནས་ད་འབར་མདེལ་འདི་འདྲ་འགོག་སྲུང་བྱེད་རྒྱུ་གི་མཚོན་ཆ་རོགས་པ་བྱེད་རྒྱུ་དེ་ཚོ་བྱེད་རོགས་གྱིས་ཟེར་ཏེ། དེ་བྱས་པ་ཡིན་ན་ད་ཚེ་སྲོག་མང་པོ་ཤོར་ཐུབ་རྒྱུ། དེ་མ་བྱས་པ་ཡིན་ན་དེ་ནི་ཚེ་སྲོག་མང་པོ་ཤོར་རྒྱུ་དང་། དེ་ནི་དམག་གི་ད་ནག་ཉེས་དེ་ཇེ་ཆེ་ཡུ་ཁུ་རེན་གྱི་ཐོག་ལ་ཨ་ནི་ར་ཤི་ཡ་གིས་བཟོ་རྒྱུ་ཟེར་ནས། ད་གང་ལྟར་དེ་འདྲའི་ཛ་དྲག་གི་འབོད་སྐུལ་བསྐྱར་དུ་ཞུས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ཡིན་ཙང་པ་ད་དེ་གི་དགྲ་ལན་གྱི་ཚུལ་དུ་ནི་ཡུ་ཁུ་རེན་གྱིས་དེ་རིང་ཕར་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ཚབས་ཆེན་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དྲག་རྒོལ་ཚབས་ཆེན་དེ་འདྲ་ཡིན་ན་ད་གཙོ་བོ་ས་ཁུལ་ཡང་ན་ཆུ་གི་ཐོག་ནས་དང་ས་ཆ་གི་ཐོག་ནས་གཉིས་ཀྱིས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཁོ་རང་ཚོ་གི་དྲག་རྒོལ་ཕར་འདྲ་བྱེད་རྒྱུ་དེ་འདྲ་ཡིན་ན། དེ་ནས་ས་ཁ་ནས་རྒྱབ་རྒྱུ་གི་འཕུར་གྲུ་དང་། དེ་ནས་མཚོ་ཐོག་ནས་རྒྱབ་རྒྱུ་གི་འཕུར་གྲུ། འདི་གཉིས་ཀྱིས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་འདུག་ད་འདི་གཉིས་ནང་ལོགས་ནས་དང་པོ་དེ་ག་ནས་རེད་འདུག་ཟེར་ཙང་པ། དང་པོ་དེ་མཚོ་གི་ཐོག་ནས་གྲུ་གཟིངས་ལ་དྲག་རྒོལ་བྱས་པའི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་མཚོ་དེ་ཡིན་ན་ད་ར་ཤི་ཡ་གི་གཙོ་བོ་ཁོ་རང་ཚོ་གི་ཚོང་འབྲེལ་གྱི་མཚོ་ལམ་ཡོད་ཡོད་མེད་མེད་དེ་མཚོ་གཉིས་ཡོད་བསྡད་པ་ཤེས་ནི་རེད། སྒང་གི་དེ་ལ་ད་ཨ་ཛོབ་མཚོ་བྱས། འོག་དེ་ལ་མཚོ་ནག་པོ་ཟེར་ནས་འདི་གཉིས་རེད་ནི་རེད་མི་རེད། དེ་ཡིན་ཙང་པ་ད་རེས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་མཚོ་གྲུ་གི་ཐོག་ལ་གཏོར་རྒོལ་གཏོང་རྒྱུ་དེ་མཚོ་འདི་གཉིས་ཀ་གི་ཐོག་ལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དང་པོ་དེ་མཚོ་ནག་པོ་གི་ཐོག་ནས་ཨ་ནི་དྲག་རྒོལ་བྱས་ནས། དེ་ནས་ར་ཤི་ཡ་གི་གྲུ་གཟིངས་དེ་འདྲ་ཅིག་གཏོར་རྒོལ་གཏོང་བ་དང་། དེའི་རྒྱ་མཚོ་ནང་ལོགས་ལ་མར་ལྡིང་ཡོད་པ་ཟེར་གི་རེད་པ། ད་གཏོར་རྒོལ་གཏོང་དུས་དེ་ནང་ལོགས་ཆུ་འཛུལ་ནས་དེ་ནས་མར་ཆུ་འོག་ལ་ལྡིང་འགྲོ་གི་རེད་པ། འོ་དེ་འདྲ་ཟེར་ནས་ལྡིང་ཡོད་པའི་གི་གནས་ཚུལ་དང་། དེ་གྲུ་གཟིངས་དེ་གི་མིང་ལ་འདི་ལབ་གི་འདུག་ཡ་ནི་ན་ལབ་ནས་འདི་འདྲ་ཅིག་ལབ་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་ཤག་དེ་ནས་གཉིས་པ་དེ་འདྲ་ཡིན་ན་ད་གང་ནས་བརྒྱབ་འདུག་ཟེར་དུས་ཙམ་པ། གཉིས་པ་དེ་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་ཨ་ཛོབ་མཚོ་ལབ་ཡ་ཅིག་ཡོད་རེད་པ། དེའི་གི་ཐོག་ནས་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ཨ་ཛོབ་ཟེར་ཡ་དེ་ཡར་སྒང་ལ་ཡོད་ནི་རེད། མཚོ་ནག་པོ་ཟེར་རྒྱུ་དེ་འོག་ནང་ལ་ཡོད་ནི་རེད། དེ་ཡིན་དུས་ཙམ་པ་ད་ཨ་ཛོབ་མཚོ་གི་ཐོག་ནས་དྲག་རྒོལ་བྱས་ཡོང་དུས་ཙམ་པ། ད་དེའི་གི་ཐོག་ནས་ཧ་ཅང་གི་གནད་འགག་ཆེ་བའི་གི་གྲུ་གཟིངས་ཅིག་གཏོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་ཨ་ཛོབ་མཚོ་ལབ་ཡ་ད་འདིའི་གི་ཐོག་ནས་གཏོར་རྒྱུ་དེ། འོ་དགོངས་དག་ད་ངས་གི་གྲུ་གཟིངས་དེ་གཉིས་ཏོག་ཙམ་འཁྲུག་སོང་ཟེར་གོ། ད་ངས་གོང་དུ་ཞུས་པ་ནང་བཞིན་གི་གྲུ་གཟིངས་ཡ་ནི་ན་ལབ་ཡ་ཅིག་འདུག་པ། དེ་ཨ་ཛོབ་མཚོ་གི་ཐོག་ནས་དྲག་རྒོལ་བྱས་ནས་གཏོར་ནས། དེ་ནས་རྒྱ་མཚོ་ནང་ལོགས་ལྡིང་རྒྱུ་དེ་རེད་དེ་ཤག་ད་མཚོ་ནག་པོ་གི་ཐོག་ནས་གཏོར་རྒྱུ་གི་གྲུ་གཟིངས་དེ་གི་དེ་འདྲ་ཡིན་ན། གཙོ་བོ་དེ་ར་ཤི་ཡ་གི་ཁེ་ལས་ཁང་། ཁོ་རང་ཚོ་སྲིད་གཞུང་ལ་དབང་བའི་གི་ཁེ་ལས་ཁང་ཆེན་པོ་ཅིག་ཡོད་པ་བཤད་གི་འདུག་དེ་གི་མིང་ལ་ཡོངས་གྲགས་ཐོག་ནས་རོ་ཟ་ཀྲོམ་ལབ་ནས་འདི་འདྲ་ཅིག་ལབ་འདུག་རོ་ཟ་ཀྲོམ། དེ་དེ་འདྲ་ཡིན་ན་ར་ཤི་ཡ་སྲིད་གཞུང་ལ་དབང་བ་བྱས། གཙོ་བོ་དེ་ད་རྡུལ་ཕྲན་དང་ནུས་ཤུགས་ཀྱི་མཉམ་ལས་ཀྱི་ལྟེ་གནས་འདྲ་ཟེར་གི་རེད་པ། དེ་འདྲ་རེ་ཡིན་པ་བཤད་གི་འདུག་ཨེ་ཊོ་མིག་ཨེ་ནར་ཇི་ཀོར་པོ་རེ་ཤན་སེན་ཊར་ལབ་ནས་ད་གང་ལྟར་དེ་འདྲ་ཅིག་ཡིན་པ་བཤད་དེ། ད་དེའི་གི་ཁེ་ལས་ཁང་འདི་གི་ལས་ཀ་གཙོ་བོ་དེ་འདྲ་ཡིན་ན་ར་ཤི་ཡ་གི་སྲིད་གཞུང་གི་སྟངས་འཛིན་འོག་ལ་ཡོད་པའི་གི་རྡུལ་ཕྲན་གྱི་ལས་གཞི་དང་། དེ་བཞིན་གྱི་རྡུལ་ཕྲན་གྱི་ནུས་ཤུགས་དང་མ་འབྲེལ་བའི་གི་དམིགས་བསལ་གྱི་ཅ་དངོས་བཟོ་གྲྭ་ཟེར་གི་རེད་པ། ད་གང་ལྟར་དེ་ཚོ་གི་ཐོག་ལ་ཐོན་སྐྱེད་བྱེད་ཀྱི་ཡོད་པའི་གི་དམིགས་བསལ་གྱི་ཁེ་ལས་ཁང་ཅིག་ཆགས་བསྡད་པ་དེ་འདྲ་རེད། དེ་ཡིན་ཙང་པ་ད་རེས་མཚོ་ནག་པོ་གི་ཐོག་ནས་གཏོར་བའི་གི་གྲུ་གཟིངས་དེ་འདྲ་ཡིན་ན། ཨ་ནི་རོ་ས་ཀྲོམ་ལབ་ཡ་ཁེ་ལས་ཁང་འདི་གི་དང་འབྲེལ་བའི་གི་དངོས་ཟོག་འཁུར་མཁན་གྱི་དམིགས་བསལ་གྱི་གྲུ་གཟིངས་ཅིག་ཆགས་བསྡད་པ་ཟེར་གི་རེད་པ། ཁ་གོ་ཤིབ་ལབ་ཡ་དེ་འདྲ་ཅིག་ཡིན་པ་བཤད་བསྡད་པ་རེད་དེ་ཤག་དེ་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་བཤད་སྲོལ་བྱས་པ་ཡིན་ན། མཚོ་འདི་གཉིས་ཀྱི་ཐོག་ལ་དྲག་རྒོལ་བྱས་ནས་གྲུ་གཟིངས་གཉིས་ཀ་དེ་གཏོར་རྒོལ་ཚབས་ཆེན་བཏང་ནས། ཨ་ནི་མཚོ་འོག་ལ་ལྡིང་བཅུག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡིན་པ་ཡིན་ནའི། འདི་གི་ཐོག་ནས་མི་ཤི་རྨས་ག་ཚོད་བཏང་ཡོད་མེད་ཟེར་རྒྱུ་དེ་ད་ལྟ་གནས་ཚུལ་ཐོན་མེད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་ཡུ་ཁུ་རེན་གྱི་མཚོ་གི་ཐོག་ནས་ར་ཤི་ཡ་གི་གྲུ་གཟིངས་གཏོར་བ་དེ་བྱས། ད་ས་ཆ་གི་ཐོག་ནས་བཤད་ཡོང་དུས་ས་ཆ་གི་ཐོག་ནས་ད་ལྟ་ར་ཤི་ཡ་གི་ས་ཆ་འདི་ཟེར་ཡ་ཅིག་ཡོད་ས་རེད། བེ་ཤི་ཀོ་ཏོ་སི་ཐན་ལབ་ཡ་ཅིག་ད་འདི་གི་ནང་ལོགས་ལ་ཡོད་པའི་གི་དེ་ནས་སྣུམ་གི་བཟོ་གྲྭ་དེ་འདྲ་གསུམ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་སྣུམ་གི་བཟོ་གྲྭ་དེ་གསུམ་ཡོད་ས་དེ་ཡུ་ཁུ་རེན་གྱི་ས་མཚམས་ནས་བརྩིས་པ་ཡིན་ན་སྤྱི་ལེ་རྒྱང་ཐག་1600་ལྷག་ཙམ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ཡིན་ཙང་པ་ཧ་ལས་པ་གི་རྒྱང་ཐག་རིང་པོ་ཕར་ར་ཤི་ཡ་གི་ས་ཆ་ནང་ལོགས་ལ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ཡིན་དུས་ཙམ་པ་ད་རེས་ཀྱི་ཨ་ནི་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གིས་ར་ཤི་ཡ་གི་ས་ཐོག་ནས་སྣུམ་གི་བཟོ་གྲྭ་ད་དེ་འདྲ་གསུམ་ལ་གཏོར་རྒོལ་གཏོང་ནས་འདི་གི་ཁོ་རང་ཚོ་གི་དམིགས་ཡུལ་གཞི་བཟུང་གི་ཨ་ནི་ཅིག་ཧ་ཅང་གི་གཏོར་རྒོལ་ཚབས་ཆེན་གཏོང་ཡོད་ཚུལ་དེ་འདྲ་གི་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་ཨ་ནི་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ད་འཇིགས་སུ་རུང་བའི་གི་དྲག་རྒོལ་དེ་འདྲ་གི་འོག་ནས་མི་མང་པོ་བསད་པའི་དེ་དང་འབྲེལ་ཨ་ནི་ཕར་དགྲ་ལན་གྱི་ཚུལ་དུ་དྲག་རྒོལ་བྱས་པའི་གི་ཁྲོད་ནས་གྲུ་གཟིངས་གཏོར་རྒྱུ་དང་དེ་ནས་སྣུམ་གི་བཟོ་གྲྭ་དེ་ཚོ་ལ་དེ་འདྲ་གི་གསུམ་ལ་གཏོར་རྒོལ་ངན་པ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ནས་ད་ལྟ་ཁོ་གཉིས་བར་གི་གནས་ཚུལ་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་གཞུང་གནས་ཚུལ་སོགས་ལ་ང་ཚོ་ཉག་ད་ལྟ་ཡང་ལོག་ཤེས་འོང་གི་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།